ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2025་ནས་ཕྱི་ཟླ་2་པའི་ཡང་ཚེས་12་ཉིན་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཨ་འདི་དེར་བརྙན་ཐུང་རྒྱས་རྒྱས་དེང་དེ་ཞིག་གསན་ནས་སོང་། དེ་ཕྱི་ཟླ་དེའི་མཉམ་དེང་སང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་དམག་དེ་གི་མཉམ་དུ་ད་ཨི་ཟི་རལ་འདི་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་སྐོར་ལ་ཡང་དེང་དེ་ད་ཐུང་ཐུང་ཅིག་བཤད་ནས་སོང་། དེ་ཕྱི་ཟླ་དེའི་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ཟེར་དེ་ད་ཁ་སང་ཚེས་11་གི་ཉིན་ཚོ་ལ་ད་ཧྥ་རན་སི་གི་ནང་ལ་ད་མི་སེར་རིགས་གཉིས་དེར་ད་ཅིག་ད་འཕེལ་རྒྱས་དང་འབྲེལ་བའི་ཐོག་ནས་འཛམ་གླིང་རྒྱལ་སྤྱི་དེར་ད་ཅིག་ད་ཚོགས་འདུ་གལ་ཆེ་བོ་ཅིག་ཚོགས་ཞོར་བ་འོ་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེར་ཐུང་ཐུང་ཅིག་བཤད་ནས་སོང་། དེ་ཕྱི་ཟླ་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་བ་གི་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལབ་ད་ཏིག་ད་ཁ་སང་ཚེས་11་གི་ཉིན་སོགས་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་ཀྱི་ནང་ལ་ཨ་ནི་ཡང་མགོ་ནས་གང་ལྟར་བས་ད་ཅིག་གཏོར་སྐྱོན་ཞིག་བཏང་དེ་རེད། གང་ལྟར་བས་གནས་ཚུལ་ཞིག་དེ་ཨ་ནི་དེ་གི་གཏོར་སྐྱོན་ནང་ལ་ད་ཡུཀ་རེན་གྱི་མི་མང་གཅིག་གང་ལྟར་བས་ད་ཅིག་ད་རྐྱེན་ལམ་དུ་ཤོར་ཡོད་དེ་འདྲའི་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། ཨ་ནི་དེ་གི་མཉམ་དུ་ད་ར་ཤི་ཡའི་གཏོར་སྐྱོན་དེ་གི་ནང་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་མི་མེད་གནམ་གྲུ་དང་ཨ་ནི་དེ་གི་མཉམ་དུ་ཡང་སྤྱིར་བཏང་ཡང་དེ་འདྲ་ཅིག་ད་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་ང་ཚོ་ཁ་ཟེར་དེ་ད་ཨིན་ཇི་སྐད་ནས་ཞུ་བ་ན་བེ་ལི་སི་ཊིག་མི་སེལ་ལ་འདི་རེད། གང་ལྟར་བས་ད་ཅིག་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་འདྲ་བོ་ཅིག་ཡོད་པ་འོ་ད་གང་ལྟར་དེ་འདྲའི་རིགས་བེད་སྤྱོད་བྱས་རྗེས་ཨ་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ལ་ཨ་ནི་མགོ་ནས་གང་ལྟར་བས་ད་ཅིག་གཏོར་སྐྱོན་དེར་བཏང་ཡོད་དེ་རེད། གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། ཨ་ནི་ད་གང་ལྟར་དེ་འདྲ་གི་གཏོར་སྐྱོན་ཅིག་ལ་གཞིགས་བྱས་ད་མདང་དགོང་དེ་ད་ཚེས་11་གི་ཉིན་སོགས་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ད་མདང་དགོང་དུ་ད་ར་ཤི་ཡའི་ངོས་ནས་ཨ་ནི་མགོ་ནས་སུ་ད་ག་ཟེར་དེ་ད་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་དེར་ད་ཅིག་གཏོར་སྐྱོན་བཏང་། ཨ་ནི་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་དེ་ད་གཏོར་སྐྱོན་བཏང་སོང་ནའོ་ལ་ཨ་ནི་མཚོན་ཆ་ཡང་ག་ལ་གང་འཚམ་ད་ཅིག་ཞེད་སྣང་ཚ་བོ་རང་ད་བེད་སྤྱོད་འདྲ་བོ་ཅིག་བྱས་འདུག་བ། འོ་དེ་འདྲའི་གང་ལྟར་བས་ད་ཅིག་གནས་སྟངས་ཚོ་ཅིག་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ར་ཤི་ཡའི་འདྲ་བོ་ལ་ཆ་མཚོན་པ་ན་ཨ་ནི་ཡུཀ་རེན་མཉམ་དུ་ཨ་ནི་གྲོས་བསྡུར་བྱས་རྗེས་དཀའ་ངལ་དེ་སེལ་འདོད་པ་རྩ་བ་ཉིད་ནས་ཡོད་མ་རེད་ལབ་དེ་འདྲའི་གང་ལྟར་ཁོ་རང་བས་གསལ་བསྒྲགས་བྱས། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ད་ལྟ་གི་དུས་ཚོད་ལ་ར་ཤི་ཡའི་འདྲ་བོ་ལ་ཆ་མཚོན་པ་ན་ཨ་ནི་དམག་དེ་ཞེད་སྣང་ཚ་རུ་བཏང་སོང་བ། ཡང་མིན་ན་དམག་དེ་ད་ལྟ་བས་དེ་རྒྱུན་རིང་རུ་བཏང་ཡག་ག་ལ་གང་ལྟར་བས་ད་ཅིག་གྲ་སྒྲིག་འདྲ་བོ་བྱེད་ཀྱི་ཡོད་རེད་མདོག་མདོག་དེ་འདྲའི་གང་ལྟར་ཁོ་རང་བས་གསལ་བསྒྲགས་འདྲ་བོ་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་ད་མདང་དགོང་དུ་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ར་ཤི་ཡའི་དེ་ད་ཅིག་ད་བམ་ཞེད་སྣང་ཚ་བོ་གཡུག་མཁན་དེ་ད་ཅིག་ར་ཤི་ཡའི་དམག་གི་གནམ་གྲུ་སུ་ཁོའི་24 24M དེ་འདྲའི་གང་ལྟར་བས་ད་ཅིག་དམག་གི་གནམ་གྲུ་བ་འོ་དེ་གི་དམག་གི་གནམ་གྲུ་དང་ཚོ་ཁ་ཟེར་དེ་ད་ནེ་ཊོ་གི་རྒྱལ་ཁབ་པོ་ལན་གྱི་དེ་ད་ཅིག་བར་སྣང་ནང་ལ་འཛུལ་ཡོད་བ། འཛུལ་ཡ་ཙམ་མ་ཡིན་པ་ད་ག་ད་ཕ་གི་ནང་བས་དེ་ད་ཅིག་སྐར་མ་གཅིག་དང་ད་ཕི་ནས་བསྡད་ཡོད་ཡང་དེ་འདྲའི་ག་ད་བས་གནས་ཚུལ་ཨ་ནི་དེ་འདྲ་གི་གསལ་བསྒྲགས་ད་པོ་ལན་གཞུང་ངོས་ནས་གང་ལྟར་ཅིག་བྱེད་བསྡད་འདུག་ཨ་ནི་དེ་གི་མཉམ་དུ་ད་ར་ཤི་ཡའི་དམག་གི་གནམ་གྲུ་པོ་ལན་གྱི་བར་སྣང་ནང་ལ་འཕུར་ཡ་དེ་སྒང་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ད་ཅིག་གསལ་བཤད་ག་སོ་རེ་མ་གང་ལྟར་བས་ད་ཅིག་འགྲེལ་བཤད་ཅིག་ག་རེ་བརྒྱབ་ས་ད་དེ་གང་ལྟར་ད་དེ་གི་ད་དམག་གི་གནམ་གྲུ་དེར་སྟངས་འཛིན་བྱེད་མཁན་དེ་ད་ཅིག་འཕྲུལ་ཆས་ཀྱི་བཟོ་འདྲ་མ་གང་ལྟར་བས་ད་ཅིག་དྲ་རྒྱ་རུ་རུ་བ་འོ་དེ་ལ་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་གནས་སྐབས་གང་ལྟར་དཀའ་ངལ་འདྲ་བྱུང་རྗེས་ཨ་ནི་པོ་ལན་གྱི་བར་སྣང་ནང་འཛུལ་བ་འདྲ་བོ་རེད་འདུག་དེ་འདྲ་གང་ལྟར་བས་འགྲེལ་བཤད་འདྲ་བོ་ཅིག་གང་ལྟར་ཅིག་རྒྱག་ཡོད། ད་གང་ལྟར་དེ་འདྲ་འགྲེལ་བཤད་རྒྱག་གི་ཡིན་ནམ་མདོག་མདོག་གང་ལྟར་ཅིག་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གཉིས་པོ་གང་ལྟར་ཅིག་ཉི་མ་ཉི་མ་ལ་གདོང་ཐུག་ཡོང་ཡ་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ལྟ་ར་ཤི་ཡ་དང་ནེ་ཊོ་གཉིས་པོ་གང་ལྟར་ད་ཉི་མ་ཉི་མ་གང་ལྟར་གདོང་ཐུག་མང་པོ་ཤོར་མྱོང་། ད་གསལ་བོ་གསལ་རྐྱང་རེད། ད་དེ་ཡང་མདོག་མདོག་གང་ལྟར་ར་ཤི་ཡའི་ངོས་ནས་ནེ་ཊོ་ལ་ཕར་ད་ཅིག་མཐོང་ཆུང་བྱེད་ཀྱི་བཟོ་འདྲ་ཡང་མ་གང་ལྟར་ཕར་ནེ་ཊོ་ལ་ཅིག་བརྩི་གི་མེད། ད་གསལ་བོ་གསལ་རྐྱང་རེད་བ། ད་དེ་ཡང་དཔེར་ན་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ད་ལྟ་ར་ཤི་ཡའི་དམག་གི་གནམ་གྲུ་ཨ་ནི་དམག་གི་གནམ་གྲུ་ཙམ་མ་ཡིན་པ་ར་ཤི་ཡའི་མེ་ཤུགས་འཕུར་མདའ་ཨ་ནི་མི་མེད་གནམ་གྲུ་དེ་ཚོ་ནེ་ཊོ་གི་རྒྱལ་ཁབ་ནང་འཛུལ་ཡས་དེ་ཐེངས་མ་གཅིག་གཉིས་མ་རེད་བ། དཔེར་ན་པོ་ལན་འདྲ་བོ་རེད། རོ་མེ་ནི་ཡ་རེད། ཨ་ནི་དེ་ལྟར་བལ་ཊིག་གི་རྒྱལ་ཁབ་ནང་ཐེངས་མ་མང་པོ་ཞེ་པོ་ཞིག་ད་ཅིག་འཛུལ་ཡིན་པ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ར་ཤི་ཡའི་ངོས་ནས་ད་གང་ལྟར་ནེ་ཊོ་ལ་གང་ལྟར་ཕར་ཅིག་ཚོད་ལྟ་བྱེད་ཀྱི་བཟོ་འདྲ་ཡང་མ་གང་ལྟར་ཕར་ནེ་ཊོ་ལ་ཞེ་དྲག་ཅིག་བརྩི་གི་མེད་པ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། དེ་ཕྱི་ཟླ་ཐིམ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་མདང་དགོང་ད་ལྟ་ཚེས་11་གི་ཉིན་སོགས་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་གྲོས་འཆར་གལ་ཆེ་བོ་ཞིག་ག་རེ་གོ་ད་དེ་གང་ལྟར་ད་མ་འོངས་པ་ད་ར་ཤི་ཡ་ཡུཀ་རེན་གཉིས་བར་ད་གང་ལྟར་ད་ཁོ་གཉིས་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་གྲོས་བསྡུར་འདྲ་བྱས་ན་ཨ་ནི་དེ་གི་གྲོས་བསྡུར་བྱས་དུས་ནང་ལ་ ཨ་ནི་ད་གང་ལྟར་ད་ལན་ད་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་ཀྱང་ཨ་ནི་གང་ལྟར་ད་ཅིག་རྒྱལ་ཁབ་སོ་སོ་གང་ལྟར་ས་ཆ་འདྲ་བོ་ཞིག་གང་ལྟར་ཟ་ར་བ། འོ་དེ་གི་ས་ཆ་ཟ་རྒྱུ་དེ་ག་ལ་ཨ་ནི་བརྗེ་ལེན་བྱས་དེ་གང་ལྟར་ད་ཅིག་གྲོས་འཆར་བཟོ་ར། ཨ་ནི་དེ་གི་ཆ་རྐྱེན་ད་ཅིག་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་ཁུར་བྱས། ད་དེ་ཡང་རྡོག་རྡོག་གང་ལྟར་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ད་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ར་ཤི་ཡའི་ས་ཁུལ་ཁག་ནང་ལ་ཨ་ནི་ར་ཤི་ཡའི་ས་ཆ་ག་ལ་གང་འཚམ་མང་པོ་རོ་གང་ལྟར་ད་ག་ལ་གང་འཚམ་ཅིག་གང་ལྟར་ཟ་ར་བ། འོ་དེ་གི་ས་ཆ་དེ་དང་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་ཤར་ནང་ལ་ཨ་ནི་ཡུཀ་རེན་ས་ཆ་ག་ལ་གང་འཚམ་ཅིག་ཟ་ར་བ། འོ་དེ་གི་ས་ཆ་དེ་གཉིས་བར་གང་ལྟར་ཅིག་བརྗེ་ལེན་བྱེད་ག་ལ་ཨ་ནི་ད་ཅིག་ཛེ་ལན་སི་ཀི་ད་ཅིག་གྲོས་འཆར་འཁོད་ཟེར་བ། ཨ་ནི་དེ་གི་གྲོས་འཆར་དེ་ལ་གལ་སྲིད་ར་ཤི་ཡས་ད་དད་པ་སོགས་ད་གང་ལྟར་རྒྱབ་སྐྱོར་ཡོད་ན་ཨ་ནི་ཡུཀ་རེན་ཁས་ལེན་འདྲ་བོ་ཡོད་ལབ་འདི་འདྲ་གང་ལྟར་ཡང་ཕེ་ད་གང་ལྟར་གསལ་བསྒྲགས་བཟོ་བ་ཅིག་གང་ལྟར་ཅིག་བྱས་ཤག་ད་ཡིན་ན་གང་ལྟར་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་འདི་འདྲ་གང་ལྟར་ཕེ་གྲོས་འཆར་ཅིག་འཁུར་དགོས་ནས་གང་ལྟར་དེ་གི་གྲོས་འཆར་དེ་ལ་ར་ཤི་ཡས་གང་ལྟར་ཅིག་རྒྱབ་སྐྱོར་འདྲ་རྩ་བ་ཉིད་ནས་གང་ལྟར་ཅིག་བྱེད་མི་འདུག་དེ་དཔེར་ན་ད་སྔོན་དུ་ཛེ་ལན་སི་ཀི་གྲོས་འཆར་དེ་འཁུར་ཚར་རྗེས་ད་ག་རང་ལ་ད་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌི་མི་ཊི་པེ་སི་ཀོ་ནས་དེ་རྩ་བ་ཉིད་ནས་ཡོང་གི་མ་རེད་ལབ་འདི་འདྲ་གང་ལྟར་ལམ་སང་ལན་སྤྲད་འདུག་བ། ད་དེ་གང་ལྟར་མ་འོངས་པ་ད་ཁོ་གཉིས་དཀའ་ངལ་དེ་སེལ་ཆེད་དུ་གྲོས་འཆར་དང་གང་ལྟར་དེར་གྲོས་བསྡུར་ག་རེ་མོ་ག་རེ་གང་ལྟར་དེ་གི་གྲོས་བསྡུར་ནང་ལ་ཨ་ནི་དེ་འདྲ་གི་ཆ་རྐྱེན་འཁུར་ན་འགྲིག་གི་མེད་པ་ཡང་དེ་འདྲ་གང་ལྟར་ཆ་རྐྱེན་ཚོ་ཨ་ནི་ར་ཤི་ཡས་ཁས་ལེན་བྱེད་ཐུབ་ཀྱི་མ་རེད་ལབ་འདི་འདྲ་གང་ལྟར་ཁོ་རང་བས་ད་ཅིག་ལན་འདྲ་བོ་ཞིག་གང་ལྟར་ཅིག་སྤྲད་ཤག་ད་དཔེར་ན་ད་ག་ཟེར་དེ་ད་ལྟ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌི་མི་ཊི་པེ་སི་ཀོ་དེ་ལན་སྤྲད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ར་ཤི་ཡའི་སྲིད་འཛིན་ཟུར་པ་ཌི་མི་ཊི་མེ་ཐོ་ངོས་ནས་ད་དེ་ག་ལ་དེ་འདྲ་ལན་སོགས་བརྒྱབ་འདུག་ད་གང་ལྟར་རྡོག་རྡོག་ཛེ་ལན་སི་ཀིས་འཁུར་རྒྱུ་གི་གྲོས་འཆར་དེ་ཨིན་ཇི་སྐད་དུ་མ་སོང་ན་ནོན་སེན་སི་རེད། ད་ནོན་སེན་ལབ་སྐབས་སུ་དོན་དག་མེད་རྒྱུ་གི་གྲོས་འཆར་ཆོ་མེད་རྒྱུ་གི་གྲོས་འཆར་འདྲ་བོ་རེད་ལབ་འདི་འདྲ་གང་ལྟར་བས་ད་ཅིག་ལན་སོགས་གང་ལྟར་ཅིག་རྒྱབ་སྐྱོར་བ། འོ་དེ་ཞིག་ལ་རྡོག་རྡོག་གང་ལྟར་དེའི་གང་ལྟར་གྲོས་འཆར་དེ་གང་ལ་ཨ་ར་ཤི་ཡས་གང་ལྟར་བས་ད་ཅིག་བས་དེ་ངོ་རྒོལ་ཞེ་པོ་བྱས་ཟེར་བ། ཡང་མ་དེའི་གང་ལྟར་དད་པ་གང་ལྟར་བས་གང་ལྟར་དད་པ་མེད་གང་ལྟར་རྣམ་འགྱུར་ཤུགས་ཆེ་བོ་ཞེ་པོ་གང་ལྟར་ཅིག་སྟེང་རུ་བ། འོ་དེ་ཚོ་ལ་ལྟ་སྐབས་སུ་རྡོག་རྡོག་གང་ལྟར་ཅིག་ཛེ་ལན་སི་ཀིས་དེ་རིང་གང་ལྟར་གྲོས་འཆར་ཁོའི་རྒྱབ་ལོགས་ལ་གང་ལྟར་བས་ད་ཅིག་དམིགས་ཡུལ་ལོགས་ཀ་ཡང་མ་རྒྱབ་ལོགས་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་འཆར་གཞི་ལོགས་ཀ་ཅིག་ད་གསལ་བོ་ཟེར་ཀྱང་ད་དེ་ག་རེ་ཟེར་ན། ད་ལྟ་ཡུཀ་རེན་ངོས་ནས་ཡུཀ་རེན་གྱི་དམག་མི་ངོས་ནས་ཟ་རྒྱུ་དེ་ར་ཤི་ཡའི་ས་ཆ་གི་ས་ཆ་ཚོ་ཐོན་ཁུངས་དང་ད་ལྟ་ར་ཤི་ཡའི་དམག་མིས་ཟ་རྒྱུ་དེ་ཡུཀ་རེན་ས་ཆ་ཐོན་ཁུངས་ཚོ་ལ་ཕལ་ཆེར་ཁྱད་པར་མང་པོ་ཡོད་ས་རེད་བ། ད་དེ་འདྲ་ད་གོང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཡུཀ་རེན་གྱི་དེར་ཐོན་ཁུངས་ཚོ་གང་ལ་བས་ད་ཅིག་ད་ག་ལ་སྐད་ཆ་བཤད་ཟེར་བ། ཨ་ནི་དེ་ཚོ་གང་ལ་གང་ལྟར་བས་ད་ཅིག་གླེང་སློང་བྱེད་སྐབས་སུ། ད་ཡུཀ་རེན་གྱི་དེར་ད་ཅིག་ཐོན་ཁུངས་ཡག་པོ་ཡོད་ས་ཆ་མང་པོ་ཞེ་པོ་ཅིག་ར་ཤི་ཡའི་དམག་ད་མང་པོ་ལ་གང་ལྟར་ཡུཀ་རེན་ས་ཆ་ག་ལ་གང་འཚམ་ཅིག་ད་ར་ཤི་ཡའི་དམག་མི་ལག་པ་ཤོར་ཡོད་དེ་གང་ལྟར་བས་གནས་ཚུལ་དེ་འདྲ་གང་ལྟར་དེ་འདྲ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ད་འདི་གི་ཐོན་ཁུངས་ཡག་པོ་ཡོད་ས་ཆ་དེ་ཚོ་ད་ཅིག་ཡུཀ་རེན་ལ་རག་ཡ་ཆེད་དུ་ཨ་ནི་ཛེ་ལན་སི་ཀིས་དེ་འདྲ་གང་ལྟར་གྲོས་འཆར་ཅིག་བཏོན་མེད་རེད་བསམ། ད་དེ་ང་རང་གང་ལྟར་ད་ཅིག་ལྟ་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ངས་གནས་ཚུལ་དེ་ག་ཚོད་འགྲིག་གི་ཡོད་དམ་མི་འདུག་ད་དང་ཚོ། རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ད་དེ་དཔེར་ན་ང་ཚོ་ག་ཟེར་དེ་ད་ཛེ་ལན་སི་ཀིས་གྲོས་འཆར་བཏོན་པ་བཏོན་ཚར་རྗེས་ལ་ལམ་སང་ར་ཤི་ཡས་ངོ་རྒོལ་ཞིག་དང་ར་ཤི་ཡས་གང་ལྟར་བས་ད་ཅིག་དེ་ལ་གང་ལྟར་བས་ད་ལན་རྒྱག་སྟངས་ལྟ་ཡི་སྐབས་སུ་དེ་འདྲའི་གང་ལྟར་དམིགས་ཡུལ་དེ་འདྲའི་གང་ལྟར་ད་འཆར་གཞི་ཞིག་ཟིན་མེད་རེད་བསམ། ད་དེ་ང་རང་ལྟ་སྟངས་འདྲ་བོ་ཅིག་རེད་ཤག་ད་ད་རུང་གང་ལྟར་ད་རུང་རྒྱབ་ལོགས་ཀྱི་དམིགས་ཡུལ་ག་རེ་ག་རེ་མི་འདུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་མིན་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་11་ཉིན་ཚོ་ལ་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་དེ་ད་ལྟ་གསར་ཁང་དེ་ད་ཧྥོག་སི་ཟེར་དེ་རིང་གང་ལྟར་བས་གསར་ཁང་བ། འོ་དེའི་གསར་ཁང་དེ་ནས་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་གང་ལྟར་བས་ད་ཅིག་བཅར་འདྲི་ཅིག་བྱས་པ། འོ་དེ་གི་བཅར་འདྲི་ནང་ལ་ད་ལྟ་ཌོ་ནལ་ཊམ་གྱི་ངོས་ནས་ད་ལྟ་ད་དེ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར། ད་མ་འོངས་པ་ཡུཀ་རེན་ལབ་མཁན་དེ་ལ་ད་རང་བཙན་ཐོབ་ཀྱི་ཡིན་ན་མིན་ན་རེད། ཡང་མིན་ན་ཡུཀ་རེན་ལབ་མཁན་དེ་ར་ཤི་ཡའི་ཆ་ཤས་ཆགས་ཀྱི་ཡིན་ན་མིན་ན། ད་གང་ལྟར་ད་ད་ལན་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ཨ་རིའི་ངོས་ནས་ད་ཕར་ད་ཡུཀ་རེན་ལ་དམག་དང་མཚོན་ཆའི་ཐོག་ནས་ད་ཨ་རིའི་ཌོ་ལར་བས་དེ་ཐེར་འབུམ་མང་པོ་གང་ལྟར་རྒྱབ་སྐྱོར་ཅིག་གང་ལྟར་ཅིག་བྱས་རེད་བ། འོ་དེ་གི་རྒྱབ་སྐྱོར་བྱ་རྒྱུ་ད་ཡིན་གཅིག་མིན་གཅིག་གང་ལྟར་ཨ་རི་ལ་ཅིག་དགོས་ཀྱི་ལ་གང་ལྟར་ཕར་པེ་ཤ་སྤྲོད་ན་འདི་གང་ལྟར་ཚུར་ཅིག་དགོས་ཀྱི་ཡོད། དེ་རིང་གང་ལྟར་ཁོ་རང་བས་ད་ཅིག་གང་ལྟར་བསམ་ཚུལ་བཤད་ཟེར་བ། ཨ་ནི་དེ་རིང་བསམ་ཚུལ་བཤད་ཙམ་མ་ཡིན་པ་ད་གང་ལྟར་མ་འོངས་པ་གང་ལྟར་ད་ཅིག་མུ་མཐུད་གང་ལྟར་ཅིག་རྒྱབ་སྐྱོར་བྱས་ཚུལ་གང་ལ་ཨ་ནི་ཡུཀ་རེན་གང་ལྟར་ཅིག་སྤྲད་དགོས་ཀྱི་ཡོད། དེ་རིང་གང་ལྟར་བས་ད་ཅིག་བསམ་ཚུལ་འདྲ་བོ་བཤད་རེད་བ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ཛེ་ལན་སི་ཀི་ག་ཚད་དེ་ཌོ་ནལ་ཊམ་གང་ལྟར་བས་སྐད་ཆ་ག་རེ་བཤད་ཟེར་ན། ཡུཀ་རེན་གྱི་དེ་རེད་ད་ཅིག་རང་བཙན་གྱི་གནས་བབ་ཡང་མིན་ན་ཡུཀ་རེན་གྱི་ད་དེ་རེད་ག་ལ་ད་ཅིག་རྒྱལ་ཁབ་དེ་གལ་ཆེ་བོ་ཆགས་པ་ནང་ལྟར་གྱི་ཨ་ནི་ཨ་རི་གང་ལྟར་ད་ཅིག་པེ་ཤ་སོགས་དང་ད་ཅིག་གང་ལྟར་ཞེ་པོ་ཅིག་གལ་ཆེ་བོ་ཨ་ནི་དེ་ཚོ་གང་ལྟར་བས་ད་ཅིག་ད་སྐད་ཆ་ཐད་ཀར་བཤད་ན་ཨ་ནི་ཆུ་ལ་གཡུག་ཡས་མིན་པའི་དེ་རེད་གང་ལྟར་ཁོ་རང་བས་ད་ཅིག་བསམ་ཚུལ་འདྲ་བོ་ཅིག་གང་ལྟར་ཅིག་བཤད། ད་དེ་ཡང་སྤྱིར་བཏང་དེ་གི་བསམ་ཚུལ་དེ་ང་ཚོ་ག་ཟེར་དེ་ད་མདང་དགོང་དེ་བཤད་ཙམ་མ་ཡིན་པ་ད་ཁ་སང་དུ་ཡང་འགོ་ནས་བཤད་རོགས། ག་རེ་བཤད་ཟེར་ན་བས་དེ་ད་མ་འོངས་པ་ད་ལྟ་གི་ཚེ་ལ་ཡུཀ་རེན་དང་ར་ཤི་ཡ་གཉིས་བར་ད་གྲོས་བསྡུར་སོགས་བྱས་རྗེས་ཨ་ནི་ཡུཀ་རེན་ལ་རྒྱལ་ཁབ་སོགས་ཀྱི་ད་ག་ད་རྒྱལ་ཁབ་ཀྱི་གནས་བབ་ཅིག་རག་ཡིན་ན་ད་ག་ད་མ་འོངས་པ་ཡུཀ་རེན་ལ་ཡང་འགོ་ནས་ར་ཤི་ཡའི་ཆ་ཤས་དེར་ཆགས་སྲིད་ལ་འདི་རིགས་སྐད་ཆ་ད་ཅིག་ཌོ་ནལ་ཊམ་ལ་བཤད་རོགས། ད་དེ་ཤུལ་ལ་རྡོག་རྡོག་ད་གང་ལྟར་ད་ད་ལྟ་ཚེ་ལ་ ཡུཀ་རེན་སྲུང་སྐྱོབ་བྱེད་ཆེད་དུ་ཨ་རིས་པེ་ཤག་མང་པོ་བཏང་སྟེ་མ་འོངས་པ་ཆུད་ཟོས་འགྲོ་བའི་ཉེན་ཁ་ཡོད་ལོ། ད་དེ་ལས་ལྡོག་སྟེ་ད་གང་ལྟར་ད་ལྟ་རྒྱབ་སྐྱོར་བྱས་པ་ནང་ལྟར་ད་ལྟ་འགོ་ནས་ཚུར་ཅིག་ཨ་རིར་ཁེ་བཟང་ཅིག་རག་གང་ལྟར་ཨ་རི་ལ་པེ་ཤག་ཅིག་རག་ཡོད་ན་ཨ་ནི་མ་འོངས་པ་ཡུཀ་རེན་དེ་འགོ་ནས་ར་ཤི་ཡ་ཆ་ཆ་ཆགས་ཡོད་ན་དེ་ཨ་རི་ལ་ཁེ་གྱོང་རག་མི་འདུག་ཨ་ལོ། དེ་ལས་ལྡོག་སྟེ་ད་ལྟ་ཨ་རི་གིས་པེ་ཤག་མང་པོ་བཏང་ཕར་རོགས་སྐྱོར་ཞེ་པོ་བྱས་ཨ་ནི་དེ་རོགས་སྐྱོར་བྱེད་ས་ཅིག་ལ་ཡུཀ་རེན་དེ་ཡང་བསྐྱར་ར་ཤི་ཡ་ཆ་ཆ་ཆགས་ཡོད་ན་ཨ་ནི་ཨ་རི་པེ་ཤག་འཕྲོ་བརླག་རེད་འདུག་ཨ་ལོ། འོ་དེ་འདྲ་སོང་ཙང་ད་ད་ལྟ་ནས་ཧ་ལ་ད་ཅིག་འགོག་གི་ཡོད། དེ་རེད་གང་ལྟར་ཁོ་རང་པའི་བསམ་ཚུལ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་སླེབས་ཡོད། དེ་རེད་བསམ་ཚུལ་ཤུགས་ཆེ་བོ་ནང་དེ་ད་ལྟ་ད་དེའི་བསམ་ཚུལ་དེ་ལ་ད་ལྟ་ཁ་སང་དུ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིས་འདོད་པ་ཡོད་རྣམ་འགྱུར་བསྟན་སོང་། དཔེར་ན་ད་ད་ལྟ་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ད་ལྟ་ཁ་སང་དུ་ཌོ་ནལ་ཁྲམ་ངོས་ནས་ཨ་ནི་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་གྱི་རང་བྱུང་ཐོན་ཁུངས་རེ་ཨོ་ལབ་མཁན་དེ་ཨ་ནི་ཨ་རི་ལ་སྤྲད་ཀྱི་ཡོད། དེ་རེད་གང་ལྟར་བས་ད་ཅིག་ཨ་རི་སྤྲད་ཡང་གང་ལྟར་ཨ་རི་ལ་གང་ལྟར་བཙོང་གི་ཡོད། དེ་རེད་གང་ལྟར་བས་ད་ཅིག་ཁོ་རང་གི་ད་ཅིག་གྲོས་འཆར་འདྲ་བོ་ཞིག་གང་ལྟར་སྟེར་བ། འོ་དེའི་གྲོས་འཆར་དེ་སྒང་ལ་ད་ལྟ་ཡུཀ་རེན་གྱི་ད་བས་ལན་སོགས་ག་རེ་བྱས་ད་གང་ལྟར་འགྲིག་གི་རེད་ཟེར་ནས་ཡུཀ་རེན་གྱི་ངོས་ནས་ད་ལྟ་ཨ་རི་གི་ཌོ་ལར་ཐེར་འབུམ་500་གི་གང་ལྟར་ད་དེ་འདྲའི་གང་ལྟར་གོང་ཚད་གང་ལྟར་ད་ཅིག་རེ་ཨོར་ཐོ་ཅིག་ཕར་ཨ་རི་ལ་སྤྲད་ཡིན་པའི་དེ་ཡང་བས་གང་ལྟར་གནས་ཚུལ་དེ་གང་ལྟར་ཅིག་དེང་རོ་དེ་ཚོ་ལ་ལྟ་ཡི་སྐབས་ས་རྡོག་རྡོག་གང་ལྟར་ད་ལྟ་གི་སྲིད་ལ་ད་ཨ་རི་གི་ནས་ཕར་ཡུཀ་རེན་ལ་ད་ཅིག་རྒྱབ་སྐྱོར་བྱས་སོང་ར། ཡང་མ་ད་གང་ལྟར་ཨ་རི་དང་ཡུཀ་རེན་ར་ཤི་ཡ་ཁོང་ཚོ་གང་ལྟར་བས་ད་ཅིག་རྙོག་དྲ་དེ་གང་ལྟར་ག་ལ་གང་འཚམ་ཚོང་གི་དེ་གང་ལྟར་ད་ཅིག་ཁ་ཕྱོགས་ཤིག་ལ་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་བྱས་ན་ད་དེ་གནས་སྟངས་འདི་ག་ནས་ང་ཚོ་ཁ་ལོ་ད་བས་དེ་ཡག་ག་ད་སྡུག་པ་ཚང་མ་ནས་ཡང་བསམ་བློ་བཏང་གི་འདུག་ད་ཕྱོགས་གཅིག་ནས་ད་བས་དེ་ཌོ་ནལ་ཁྲམ་གྱི་སྲིད་བྱུས་སྟེང་དང་ཌོ་ནལ་ཁྲམ་གྱི་བྱེད་སྟངས་དུ་བས་དེ་ད་ཅིག་འགྲིག་གི་མེད་སོང་། དེ་ཚོ་བས་དེ་ད་ཅིག་ཁ་ལོ་བས་དེ་བས་དེ་ཞོ་སྐྱོ་བོ་རོ་ན་ད་ཁྱད་མཚར་བོ་རོ་ཅིག་འདུག་བ། ཡིན་ན་ད་ཕྱོགས་གཞན་མ་ལྟ་བ་ནས་ཡང་དེ་ཚོ་ག་ལ་ཡང་བསམ་བློ་ཞོ་བཏང་ཡང་སྐྱོ་ཡང་ག་ལ་ཁ་ལོ་ད་ཅིག་རྒྱབ་ལོགས་ལ་ཡང་ག་ད་ཡང་ཅིག་ཐབས་ཤེས་རང་བཞིན་གྱི་ཡང་དེ་འདྲའི་ཁ་ལོ་ད་ཅིག་འཆར་གཞི་དེ་ཡི་འཆར་གཞི་དེ་ར་ཡོད་བ་ཡང་ག་ལ་གང་འཚམ་ད་གསལ་བོ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་ཡིན་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ད་དེ་ཕ་ཅིག་ད་ཡོང་ཤེས་པའི་དེར་ད་ཅིག་བདུན་ཕྲག་ནང་ལ་ད་ཨ་རི་དེར་ད་ཅིག་ད་དཔལ་འབྱོར་དེ་ག་ད་བཀའ་ལན་འདྲ་བོ་ཅིག་ནང་ཚུད་པ་ཡུཀ་རེན་ལ་དེར་ད་ཅིག་འཚམས་གཟིགས་ཤིག་ལ་ད་ཅིག་འགྲོ་ཡ་དམིགས་སུ་བཀར་བྱས། ད་ད་ལྟ་ཚེ་ལ་ཨ་ནི་དེ་འདྲའི་གང་ལྟར་ཨ་རིའི་དཔལ་འབྱོར་བཀའ་ལན་དེ་ཕར་ཡུཀ་རེན་ལ་འགྲོ་དགོས་གནད་འགག་དེ་ད་དེ་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ནས་ཨ་ནི་ཡུཀ་རེན་ནང་ལ་རྒྱུ་རང་བྱུང་གི་ཐོན་ཁུངས་སོགས་གླེང་སློང་མང་པོ་བྱས་སོང་བ། ཨ་ནི་དེ་ཚོ་སྒང་ལ་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་བགྲོ་གླེང་མང་པོ་བྱས། ཨ་ནི་དེ་འདྲའི་གནད་འགག་རྡོག་རྡོག་གང་ལྟར་ད་ཅིག་ཨ་རི་ངོས་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་སོང་། ཨ་ནི་ཚོང་གི་དེ་གང་ལྟར་འབྲེལ་བ་འདྲ་བོ་ཞིག་གང་ལྟར་གང་ཁོ་སླེབས་རེད་བ། འོ་དེ་གནད་ལ་གཞིགས་བྱས་ཨ་ནི་ཨ་རི་དེར་ད་ཅིག་དཔལ་འབྱོར་བཀའ་ལན་ཕར་ཡུཀ་རེན་ལ་འགྲོ། ཨ་ནི་ཕར་འགྲོ་བྱས་ད་གང་ལྟར་ད་ཡུཀ་རེན་རང་བྱུང་ཐོན་ཁུངས་ཚོ་སྒང་ལ་ཨ་རི་གི་ཚོང་གང་འདྲ་རྒྱག་དགོས་ཚོ་སྒང་ལ་ཨ་རི་གང་ལྟར་མ་རྩ་གང་འདྲ་གང་འདྲ་བཏིང་དགོས་ལ་ཉེ་གང་ལྟར་ཅིག་གྲོས་བསྡུར་བྱས་སོང་བ། ཨ་ནི་དེ་ཚོ་སྒང་ལ་བས་ད་ཅིག་བགྲོ་གླེང་བྱས་བྱས་དུ་ཨ་ནི་ག་རེ་ཟེར་དེ་ད་ལྟ་ཨ་རི་གི་ད་གང་ལྟར་དེ་དཔལ་འབྱོར་གྱི་གང་ལྟར་ད་བཀའ་ལན་ཚོ་གང་ལྟར་དེ་རིང་དཔལ་འབྱོར་གང་ལྟར་གོ་སྒྲིག་གལ་ཆེ་གང་ལྟར་ཕར་ད་ཡུཀ་རེན་ལ་འགྲོ་ཡ་འདྲ་བོ་ཅིག་རེད། དེ་ཕྱི་དུས་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ཕལ་ཆེར་མདང་དགོང་ཐོག་ལ་ཕལ་ཆེར་ད་ཚེས་10་ཟེར་ཕལ་ཆེར་ཚེས་10་གི་ཉིན་སོགས་ལ་ད་ཡུཀ་རེན་གྱི་བདེ་སྲུང་བཀའ་བློན་དང་ཨ་ནི་ཨ་རི་གི་བདེ་སྲུང་བཀའ་བློན་གཉིས་ཅིག་ཐུག་བྱས་གང་ལྟར་བས་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དམག་དང་ལ་གྲོས་བསྡུར་འདྲ་བོ་ཅིག་བྱས། དམིགས་སུ་བཀར་བྱས་ད་ཨ་རིའི་ནང་དེར་གཞུང་གསར་བ་ཤོར་ནས་གཞུང་གསར་བ་ཙམ་མ་གང་ལྟར་བདེ་སྲུང་བཀའ་བློན་གསར་བ་བྱུང་བ་ནས་བཟུང་བྱས་ད་ཡུཀ་རེན་གྱི་བདེ་སྲུང་བཀའ་བློན་དང་ཨ་ནི་ཨ་རི་གི་བདེ་སྲུང་བཀའ་བློན་ཐུག་ཡ་དང་པོ་ད་དང་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་དེ་གི་ཐུག་ཚར་རྗེས་ལ་ད་ཨ་རིའི་བདེ་སྲུང་བཀའ་བློན་གྱི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་ད་དེ་གང་ལྟར་ད་མ་འོངས་པ་ད་ར་ཤི་ཡ་ཡུཀ་རེན་གྱི་ནང་ལ་ཨ་ནི་ཨ་རི་གི་དམག་མི་བཏང་ཡ་དེ་འདྲ་གང་ལྟར་བས་ད་ཅིག་འདོད་པ་མེད་པ། ཨ་ནི་དེ་འདྲ་གང་ལྟར་ད་ཅིག་འཆར་གཞི་མེད་པའི་དེ་འདྲ་གང་ལྟར་བས་གསལ་བསྒྲགས་བྱས། ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་དེ་གི་མཉམ་དུ་ད་ཅིག་ད་ལྟ་ག་རེ་ཟེར་དེ་ཡུཀ་རེན་ལ་ཕར་ད་དམག་དང་མཚོན་ཆའི་ཐོག་ནས་ཨ་རི་ལས་ཨ་རིའི་རྒྱབ་སྐྱོར་མང་བ་བྱས་པ་ལས་ཨ་ནི་ཨ་རི་ལས་ཨ་ནི་ཡུ་རོབ་ཀྱི་རྒྱབ་སྐྱོར་མང་བ་བྱེད་ཀྱི་ཡོད། དེ་འདྲ་གང་ལྟར་ཁོ་རང་བས་ད་ཅིག་གསལ་བསྒྲགས་ག་བསམ་ཚུལ་བསྟན་ས་ཡང་དེ་འདྲ་གང་ལྟར་བས་སྐད་ཆ་འདྲ་བོ་ཅིག་བཤད་རེད་བ། འོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ད་ད་ག་རང་དེ་འདྲ་གི་ད་བས་གླེང་སློང་བྱས་སོང་། ད་ཁ་སང་དུ་ཧྥ་རན་སི་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དང་ཛེ་ལན་སི་ཀི་མེག་རོན་ཁོང་ཚོ་གསུམ་ཐུག་སྐབས་སུ་ཌོ་ནལ་ཁྲམ་སྐད་ཆ་ད་ག་རང་བཤད་སོང་། ད་གང་ལྟར་ཡུཀ་རེན་གྱི་ནང་ལ་ཨ་ནི་ཨ་རི་ག་ད་དམག་མི་དུ་བཏང་ཡ་མ་ཡིན་པ། ཨ་ནི་ཨ་རི་དམག་མི་བཏང་ཡ་འདོད་པ་མེད་པ་ཙམ་མ་ཡིན། དེ་གི་མཉམ་དུ་བས་དེ་ད་ཅིག་དམག་དང་མཚོན་ཆ་དུ་གང་ལྟར་ཨ་རི་བས་དེ་ཧང་སང་རྒྱབ་སྐྱོར་དེ་གལ་ཆེ་ཐུབ་མ་རེད། དེ་ལས་ལྡོག་སྟེ་ཨ་ནི་ཁྱེད་ཚོ་ཡུ་རོབ་གང་ལྟར་བས་ད་ཅིག་རྒྱབ་སྐྱོར་མང་ང་བྱེད་འོ་ད་ས་དཔེར་ན་རྒྱབ་སྐྱོར་མང་ང་བྱས་ན་ད་པེ་ཤ་བཏང་ཙམ་མ་ཡིན་པ། ཨ་ནི་ཡུ་རོབ་ཀྱི་དམག་ག་ཚོད་དམག་མི་ཞིག་བཏང་དགོས་བྱུང་བ་ན་ད་ཅིག་ཡུ་རོབ་ཀྱི་དམག་མི་བཏང་དགོས་རེད་མདོག་མདོག་དེ་འདྲའི་གང་ལྟར་སྐད་ཆ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་བཤད་རེད་བ། འོ་དེ་བཤད་པ་ན་ད་མདང་དགོང་དུ་ཨ་ནི་ཨ་རིའི་བདེ་སྲུང་བཀའ་བློན་ངོས་ནས་ཡང་དེ་འདྲའི་གང་ལྟར་བས་ད་ཅིག་གསལ་བསྒྲགས་སོགས་ཡང་དེ་འདྲའི་གང་ལྟར་སྐད་ཆ་འདྲ་བོ་ཅིག་བཤད་ཤག་འོ་ལགས་སོ། ད་དེ་རིང་ཕར་ཕྱོགས་སུ་ཁ་གསལ་ཏེ། ད་དེ་ཡིན་དང་དུ་མཐའ་མ་དུ་དང་དུ་གནས་ཚུལ་ཞིག་ག་རེ་གོ་ད་དེ། ད་མདང་དགོང་ཐོག་ར་ཕལ་ཆེར་ན་ཚེས་10་གི་ཉིན་སོགས་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཞིག་ག་རེ་ད་འདི་གང་ལྟར་ད་མ་འོངས་པ་ད་ག་ཚོད་འདི་ད་ལྟ་ག་ཚོད་ལ་ད་ར་ཤི་ཡ་ཡུཀ་རེན་གཉིས་དཀྱིལ་མ་ལ་ད་ཅིག་ཆིངས་ཡིག་བཟོ་ར་བྱས་སོ་ར་འབྲེལ་གཏུག་བཟོ་ར་བྱས་རྗེས་ཨ་ནི་ཡུཀ་རེན་དེ་གང་ལྟར་ཅིག་རང་བཙན་རྒྱལ་ཁབ་ཆགས་སོ་ར་ཡང་མ་ཡུཀ་རེན་དེ་གང་ལྟར་ཅིག་ར་ཤི་ཡ་ནས་ལོགས་ཀ་འདྲ་ཅིག་ཆགས་ནས་གང་ལྟར་མ་འོངས་པ་ཡུཀ་རེན་དེ་ར་ཤི་ཡའི་ཆ་ཤས་ཆགས་སྲིད་ཀྱི་རེད་ལབ་འདི་སྐད་ཆ་འདི་ཅིག་མདང་དགོང་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་བཤད་སོང་བ། འོ་དེའི་སྐད་ཆ་དེ་བཤད་དེ་སྒང་ལ་ད་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོ་ངོས་ནས་འགོ་ནས་གང་ལྟར་བས་ད་ཅིག་ནན་བཤད་བཟོ་ར་ཅིག་ག་རེ་བྱས་ད་གང་ལྟར་ད་ལྟ་གི་ཚོད་ལ་ཨ་ནི་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་གྱི་མི་མང་པོ་ཞེ་པོ་ཅིག་ར་ཤི་ཡའི་མཉམ་དུ་བསྡད་བསྡད་པ་ཡོད་བ། ར་ཤི་ཡའི་ཆ་ཤས་བྱས་བསྡད་པ་ཡོད་ལབ་འདི་འདྲའི་གང་ལྟར་ཡང་བས་གསལ་བསྒྲགས་བཟོ་ར་ཅིག་གང་ལྟར་བྱས་ར་བ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་ད་ཌོ་ནལ་ཊམ་གྱིས་བཤད་རྒྱུ་ཅིག་འགྲིག་གི་ཡོད་བཟོ་ར། འདི་ལ་གང་ལྟར་བས་ད་ཅིག་རྒྱུ་མཚན་བཟོ་ར་ཡོད་པའི་དེ་འདྲའི་གང་ལྟར་ཡང་སྐད་ག་ལ་ད་ཅིག་རྣམ་འགྱུར་དང་ད་དེ་རྣམ་འགྱུར་འདྲ་བོ་ད་ར་ཤི་ཡའི་གཞུང་གི་མགྲིན་ཚབ་ཌི་མི་ཊི་རི་པེ་སི་ཀོ་ངོས་ནས་ཅིག་བསྟན་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་གོ་ད་དེ་ད་ལྟའི་ཆ་ལ་ཕེབས་དང་ཚོ་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཉིད་སྐོར་ལ་ཅིག་ཆགས་བསྡད་འདུག་ད་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ད་དེ་ད་མདང་དགོང་དུ་ཚེས་10་གི་ཉིན་སོགས་ལ་ད་ཧ་མ་སི་ངོས་འདིར་ད་ཅིག་ད་ཨི་ཟི་རལ་དང་ད་ཧ་མ་སི་གཉིས་བར་ད་ཅིག་བཙོན་པ་བརྗེ་ལེན་བྱེད་ཡས་ག་ད་ཅིག་གྲོས་འཆར་དེ་ག་ད་ཅིག་ཉི་མ་ཁ་ཤས་རིང་ག་ད་ཕྱིར་འགྱངས་བྱས་མི་དེ་ག་ད་ཁོང་ཚོ་གསལ་བསྒྲགས་འདྲ་བོ་ཅིག་བྱས་ར་བ། འོ་དེ་གི་གསལ་བསྒྲགས་བྱས་དེ་སྒང་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཉེན་བརྡ་ཤུགས་ཆེ་བོ་ཅིག་ག་རེ་ད་དེ་ག་ད་ཧ་མ་སི་ངོས་ནས་ཟིན་སྐྱོབ་ཀྱིས་ཨ་ནི་ཨི་ཟི་རལ་གྱི་མི་མང་དེ་ཚོ་ཚང་མ་ད་ད་ལྟ་ཡོང་བཞིན་པའི་གཟའ་སྤེན་པ་བར་དུ་མ་སླེབས་པ་ན་ཨ་ནི་དེའི་སྐབས་སུ་ཨ་ནི་ཨ་རི་དང་ཨི་ཟི་རལ་གྱི་ངོས་ནས་རྦད་དེ་གང་ལྟར་ད་ཅིག་ཧ་མ་སི་ལ་དམག་ཤུགས་ཆེ་བོ་རྒྱག་སོང་ར། ཡང་མ་གང་ལྟར་གྷ་ཟ་དེ་དམྱལ་བ་འདྲ་བཟོས་མི་དེ་རིགས་གང་ལྟར་ཉེན་བརྡ་འདྲ་བོ་ཅིག་གང་ལྟར་བཏང་ར་བ། འོ་དེ་གི་ཉེན་བརྡ་དེ་ལ་ཨ་ནི་ཧ་མ་སི་གང་ལྟར་ཅིག་བརྩི་ཡས་མེད་པའི་དེ་རིགས་གང་ལྟར་བས་ཡང་ལན་བཟོ་ཅིག་གང་ལྟར་ཅིག་རྒྱབ་ཤ་དེ་རྡོག་རྡོག་གང་ལྟར་དེ་འདྲ་གི་ཉེན་བརྡ་དང་དེ་གི་ཉེན་བརྡ་དེ་ལ་གང་ལྟར་ཁོང་ཚོས་རྦད་ད་ཅིག་བརྩི་གི་མེད། རྡོག་རྡོག་གང་ལྟར་ད་ཅིག་གལ་སྲིད་ཌོ་ནལ་ཊམ་གྱིས་བཤད་པ་ནང་ལྟར་གྱི་ཧ་མ་སི་ཟིན་སྐྱོབ་ཡིས་ད་ཅིག་ཨི་ཟི་རལ་གྱི་མི་མང་དང་ད་ཨ་རིའི་མི་མང་ཚོ་གཟའ་སྤེན་པ་མ་སླེབས་བར་དུ་སླེབས་དགོས་ཡོད་ན། ད་དེ་གི་དེ་སླེབས་ལ་ད་ཨི་ཟི་རལ་གྱི་ངོས་ནས་ད་ད་ལས་གང་ལྟར་ཁོ་གཉིས་བཙོན་པ་སླེབས་གང་ལ་བས་བཙོན་པ་སླེབས་བྱས་གང་ལྟར་ད་གྲོས་འཆར་འདྲ་བོ་བྱས་ར་བ། འོ་དེ་གི་གྲོས་འཆར་ནང་ལ་ཁས་ལེན་བྱེད་རྒྱུ་ཚང་མ་ལག་ལེན་བསྟར་དགོས་ལ། ད་དུང་གང་ལྟར་ཨི་ཟི་རལ་གྱིས་ད་དེ་ལག་ལེན་མ་བསྟར་ན་དེའི་སྐབས་སུ་ཌོ་ནལ་ཊམ་ངོས་ནས་སྡིགས་ར་ཉེན་བརྡ་མོ་ག་རེ་མོ་ག་རེ་བཏང་ནས་གང་ལྟར་ཁོང་ཚོ་སླེབས་ཀྱི་མེད་ཡིན་ལ་ཡང་དེ་འདྲའི་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་བྱས། ཨ་ནི་དེ་གི་མཉམ་དུ་ད་ང་ཚོ་ག་ཟེར་དེ། ད་ཧ་མ་སི་དེར་ད་ཅིག་གསལ་བསྒྲགས་བྱས་དང་འབྲེལ་བའི་ཐོག་ནས་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཨ་ནི་ཡང་གང་ལྟར་བས་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ལབ་པ་ནང་ལྟར་གྱི་ཌོ་ནལ་ཊམ་གྱིས་ཉེན་བརྡ་བཏང་ནང་ལྟར་གྱི་གཟའ་སྤེན་པ་བར་དུ་ཨ་ནི་ཧ་མ་སི་ངོས་ནས་ཨི་ཟི་རལ་གྱི་མི་མང་ཚོ་མ་སླེབས་པ་ན་ཨ་ནི་དེའི་སྐབས་སུ་ཨི་ཟི་རལ་གྱི་ངོས་ནས་ད་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་བཞག་རྒྱུ་དེར་ད་ཅིག་གྲོས་འཆར་ཡང་མ་གང་ལྟར་ཕྱིའི་ཆིངས་དེ་རྦད་དེ་རྩིས་མེད་བཏང་ཡ་ལ། དེ་རྩིས་མེད་བཏང་རྗེས་ཨ་ནི་དེ་ནས་བཟུང་རྗེས་འགོ་ནས་དམག་རྒྱག་ཡིན་ལ། འགོ་ནས་ཡང་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་ཡ་སོང་ད་འགོ་བཙུགས་ཀྱི་ཡིན་ལ། འདི་འདྲ་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་རྗེས་ད་ཡིན་ན་ད་དེ་ནེ་ཐན་ཡ་ཧུ་གིས་གསལ་བསྒྲགས་བྱས་དང་ད་ཌོ་ནལ་ཊམ་འདིར་ད་གསལ་བསྒྲགས་བྱས་དེ་གཉིས་བར་ལ་ཡང་ཏིག་ཙམ་ད་རྙོག་དྲ་གི་བཟོ་འདྲ་ཡང་མ་ཏིག་ཙམ་ལོགས་ཀ་ཅིག་ག་ལ་ཟེར་ན་ད་དེ་ཌོ་ནལ་ཊམ་གྱིས་དེ་གང་ལྟར་ད་ཅིག་གཟའ་སྤེན་པ་བར་དུ་ད་ཅིག་མི་མང་སླེབས་ལབ་མཁན་དེ་ནང་ལ་ད་རྡོག་རྡོག་གང་ལྟར་ཧ་མ་སི་ངོས་ནས་ཟིན་སྐྱོབ་ཀྱིས་ཨི་ཟི་རལ་མི་མང་ཚང་མ་སླེབས་ཀྱི་དེ་རིང་གང་ལྟར་བས་ཉེན་བརྡ་ཌོ་ནལ་ཊམ་ངོས་ནས་གང་ལྟར་ཅིག་བཏང་འདུག་ད་ཡིན་ན་ད་ནེ་ཐན་ཡ་ཧུ་ངོས་ནས་ད་ཧ་མ་སི་ངོས་ནས་ཟིན་སྐྱོབ་ཀྱིས་མི་མང་ཚང་མ་སླེབས་ཀྱི་ཡོད་དམ་མེད་དེ་འདྲ་ཡང་བས་ཁ་ལོ་ད་ཅིག་ཉེན་བརྡ་བཏང་ཡོད་དམ་མེད་ཡང་དེ་དེ་གང་ལྟར་ལོགས་ཀ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཀྱི་ད་དེ་རྡོག་རྡོག་གང་ལྟར་ད་ཨི་ཟི་རལ་དང་ད་ཧ་མ་སི་གཉིས་བར་ལ་དེ་རེད་ད་ཅིག་བཙོན་པ་བརྗེ་ལེན་བྱས་གྲོས་འཆར་ནང་ལ་ད་ང་ཚོ་ག་ཟེར་དེ་བང་རིམ་དང་པོ་ནང་ལ་ཧ་མ་སི་ངོས་ནས་ཟིན་སྐྱོབ་ཀྱིས་མི་མང་ཚང་མ་སླེབས་ཀྱི་དེ་འདྲ་ཡང་བས་གྲོས་འཆར་དེར་གས་བཞག་ཡོད་མ་རེད་བ། དེ་ལས་ལྡོག་སྟེ་མི་མང་33་ཟེར་བ་ཞིག་གང་ལྟར་སླེབས་རེད་བ། འོ་དེའི་གང་ལྟར་ད་འགྲོ་སྟངས་དེ་ལ་ལྟ་བ་ན་ད་ལས་གཟའ་སྤེན་པ་གི་ཉིན་དེ་ལ་ཧ་མ་སི་ངོས་ནས་ཨི་ཟི་རལ་གྱི་མི་མང་གསུམ་ཙམ་མ་གཏོགས་གས་སླེབས་ཀྱི་དེ་རེད་ཅིག་གོ་སླེབས་ཀྱི་དེར་གས་མི་འདུག་ར། འོ་དེ་འདྲ་སོང་ཙང་ད་ཌོ་ནལ་ཊམ་གྱིས་ལབ་པ་ནང་ལྟར་གྱི་ཚང་མ་ཅིག་གང་ལྟར་མ་སླེབས་ན་དེ་སྐབས་སུ་དམག་རྒྱག་ཡ་ལ་ཡིན། ད་འདི་ད་ནེ་ཐན་ཡ་ཧུ་ཚང་མ་སླེབས་མ་སླེབས་འདི་གང་ཏིག་གང་ལྟར་ལོགས་ཀ་བྱེད་ད་རྡོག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 ་གང་ལྟར་གཟའ་སྤེན་པ་གི་ཉིན་ཚོ་ལ་ཨ་ནི་ཧ་མ་སི་ངོས་ནས་ཨི་ཟི་རལ་གྱི་མི་མང་གསུམ་ཞིག་སླེབས་པ་ནས་ཕལ་ཆེར་ད་ད་ཁོ་གཉིས་ཀྱི་དེར་ད་དེ་ལྟར་བཙོན་པ་བརྗེ་ལེན་བྱས་དེ་ལྟར་ལས་ཀ་རེ་བ་དེ་ཡང་གང་ལྟར་མུ་མཐུད་འགྲོ་ཐུབ་པའི་གང་ལྟར་རེ་བ་ཡོད་པའི་བཟོ་འདྲ་བོ་ཅིག་རེད་ཤག་ད་ཡིན་ན་གང་ལྟར་ད་ལྟ་ཚེ་ལ་གང་ལྟར་ཁོ་གཉིས་དེར་བཙོན་པ་བརྗེ་ལེན་བྱས་གང་ལྟར་ད་ཅིག་འགྲོ་ལས་གཞི་རེ་བ་འོ་དེ་ཡང་ག་ལ་གང་འཚམ་ད་ཅིག་དཀའ་ངལ་ཞིག་ལ་གང་ལ་ཡོད་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་མིན་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ། ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་གྷ་ཛ་གི་དཀའ་ངལ་དེ་སེལ་ཡག་ཆེད་དུ་ཨ་ནི་གྷ་ཛ་གི་ནང་ལ་ཡོད་རྒྱུ་དེར་ད་ཅིག་པེ་ལི་སི་ཐན་གྱི་མི་མང་ཚོ་ས་ཆ་གཞན་པ་ལ་བཏང་ཡ་བཟོ་ར། ཡང་མ་གང་ལྟར་གྷ་ཛ་གང་ལྟར་ཨ་རིས་ཟ་ཡ་ཡིན་པ་དེ་རིང་གང་ལྟར་བས་ད་ཅིག་འཆར་གཞི་འདྲ་བོ་ཞིག་གང་ལྟར་ཅིག་བཏིང་ར་བ། འོ་དེ་གི་འཆར་གཞི་བཏིང་ནང་ལྟར་གྱི་ཨ་ནི་པེ་ལི་སི་ཐན་གྱི་མི་མང་ཚོ་ད་ས་ཆ་གཞན་པ་སྤོས་ལ་ཤུགས་ལ་རྡོག་རྡོག་གང་ལྟར་ཁ་ཆེ་གི་རྒྱལ་ཁབ་ཇོར་ཌན་དང་ཨ་ནི་ཨི་ཇིབ་ནང་ལ་ད་སྤོས་ཡ་ཡིན་པ་དེ་རིང་གང་ལྟར་ཁོ་རང་བས། འཆར་གཞི་འདྲ་བོ་ཞིག་གང་ལྟར་བཏིང་ར་བ། འོ་དེ་འདྲ་འཆར་གཞི་ལ་གཞིགས་བྱས་ད་མདང་དགོང་དུ་ད་མདང་དགོང་དུ་ཚེས་11་གི་ཉིན་སོགས་ལ་ད་ཇོར་ཌན་གྱི་རྒྱལ་ཁབ་རྒྱལ་པོ་ཨབ་དུ་ལ་དང་དེ་ད་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཉིས་དེ་ད་ཨ་རི་ལ་ཐུག་བཞག་སྟེ་ཐུག་པའི་རྡོག་རྡོག་གང་ལྟར་ད་ཅིག་ཌོ་ནལ་ཊམ་གྱི་ངོས་ནས་གྷ་ཛ་ནང་ལ་ཡོད་པེ་ལི་སི་ཐན་མི་མང་ཇོར་ཌན་ནང་ལ་ག་འདྲ་བཏང་མ་བཏང་ཡང་མ་ག་ད་དེ་བཏང་ཡ་དེ་སྒང་ལ་ཨ་ནི་ཇོར་ཌན་གྱིས་གང་ལྟར་ད་ཅིག་ཁས་ལེན་བྱས་དེ་འདྲའི་གང་ལྟར་བས་གནད་འགག་ཞིག་ལ་ཞིག་མདང་དགོང་ད་ཁོ་གཉིས་བས་ད་ཅིག་གྲོས་བསྡུར་འདྲ་བོ་ཞིག་གང་ལྟར་བྱས་ར་བ། འོ་དེ་གི་གྲོས་བསྡུར་བྱས་ནང་ལ་ད་ཇོར་ཌན་གྱི་རྒྱལ་པོ་ངོས་ནས་ཨ་ནི་བས་ད་ཅིག་ཁ་ལོ་ད་ཁས་ལེན་བཟོ་ར་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ད་གྷ་ཛ་གི་ནང་ལ་ཡོད་རྒྱུ་གི་ད་པེ་ལི་སི་ཐན་གྱི་སྤུ་གུ་དེ་ད་གང་ལྟར་ཤུགས་ཆེ་བོ་ད་གང་ལྟར་ན་ཚ་ཤུགས་ཆེ་བོ་ཡོང་པ་དེ་སྤུ་གུ་ནད་པ་གང་ལྟར་2000་འདྲ་བོ་ཅིག་གང་ལྟར་ཇོར་ཌན་ནང་ལེན་དགོས་ལབ་དེ་གང་ལྟར་ཁོ་རང་ད་ཁས་ལེན་བྱས་ར་བ། འོ་དེ་མ་གཏོགས་ད་ག་ཟེར་དེ་ཌོ་ནལ་ཊམ་གྱི་ལབ་པ་ནང་དེ་གྷ་ཛ་ནང་ལ་ཡོད་རྒྱུ་གང་ལྟར་ད་ཅིག་པེ་ལི་སི་ཐན་མི་མང་མང་ཆེ་བ་གང་ལྟར་ད་ཅིག་ཇོར་ཌན་ནང་ལེན་ཡིན་པའི་དེ་འདྲའི་གང་ལྟར་ཁོ་རང་ཁས་ལེན་འདྲ་བོ་ཅིག་གལ་ཆེ་མིན་དེ་ལས་ལྡོག་སྟེ། ད་ལྟ་ཁོ་རང་ད་ཚུར་ད་ལྟ་ཁ་ཆེ་རྒྱ་ཁ་ཆེ་ས་ཁུལ་ནང་ཚུར་ལ་དེ་གི་རྗེས་ལ་ད་ལྟ་སའུ་ཏི་ཨ་རེ་བྷི་ཡ་དང་ཨ་ནི་ཨི་ཇིབ་གསུམ་དེ་མཉམ་དུ་ཁོང་ཚོ་འཛོམས་བྱས་ད་གང་ལྟར་དེ་ད་ལྟ་ཌོ་ནལ་ཊམ་གྱིས་འདིར་ད་ཅིག་གྷ་ཛ་ནང་གི་པེ་ལི་སི་ཐན་མི་མང་སྤོས་དེ་གང་ལ་ད་ཅིག་གྲོས་བསྡུར་བྱས་སོང་བ། ཨ་ནི་དེ་ག་ལ་གང་ལྟར་འཆར་གཞི་གསར་པ་བཏིང་ངེས་པའི་ཡང་དེ་འདྲའི་གང་ལྟར་ད་ཅིག་གནས་ཚུལ་འདྲ་བོ་ཅིག་ཐོན་གྱི་འདུག་ད་ཡིན་ན་རྡོག་རྡོག་གང་ལྟར་ཌོ་ནལ་ཊམ་གྱིས་དེ་འདྲའི་ཐབས་ཤེས་ཅིག་བྱེད་ཀྱི་ཡོད། ད་ལྟ་དེ་ད་དེ་རིང་དུ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ད་དེ་ད་ལྟ་གྷ་ཛ་དེ་འགོ་ནས་ཡང་འཛུགས་སྐྲུན་བྱས་སོང་ར། ཨ་ནི་གྷ་ཛ་ཡི་དེར་དཀའ་ངལ་སེལ་དེ་སྒང་ལ་ཨི་ཇིབ་ཀྱི་ངོས་ནས་ད་འཆར་གཞི་གལ་ཆེ་བོ་ཞིག་ཁུངས་ལ་ད་གང་ལྟར་འཆར་གཞི་དེ་སང་རྒྱ་ཆེ་བོ་ཞིག་གང་ལྟར་ཞིག་ཁུངས་རེད་བ། ད་ཡིན་ན་དེ་གི་འཆར་གཞི་ནང་ལ་ད་ལྟ་ཌོ་ནལ་ཊམ་གྱི་དེར་འཆར་གཞི་ག་ཟེར་དེ་གྷ་ཛ་ནང་ལ་ཡོད་རྒྱུ་གི་པེ་ལི་སི་ཐན་གྱི་མི་མང་སྤོས་ཡས་དེ་འདྲའི་གང་ལྟར་ཡང་བས་འཆར་གཞི་དེར་མེད་ཡོད་དེར་གནས་ཚུལ་འདྲ་བོ་ཅིག་ག་དེར་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལྟ་ཌོ་ནལ་ཊམ་ངོས་ནས་ཨ་ནི་གྷ་ཛ་གཙང་མ་བཟོས་སོང་ར། ཨ་ནི་གྷ་ཛའི་དཀའ་ངལ་སེལ་སྟངས་གང་ལྟར་ད་ཐབས་ལམ་རེད་བ། འོ་དེ་ལ་གང་ལྟར་ཏིག་ད་དཀའ་ངལ་འཕྲད་སོང་ར། ཨ་ནི་དེ་ག་ལ་གང་འཚམ་ད་ཅིག་རྙོག་དྲ་ཚ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨི་ཟི་རལ་དང་ད་ལྟ་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་མཉམ་དེང་སང་གཙོ་ད་ལྟ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་དགོས་ད་དེ་ད་ལྟ་མདང་དགོང་ད་ལྟ་ཚེས་11་གི་ཉིན་སོགས་ལ་ད་ལྟ་ཧྥ་རན་སི་གི་ནང་ལ་ད་ལྟ་མིས་བཟོས་རིག་ནུས་དེར་ད་ཅིག་འཕེལ་རྒྱས་དང་འབྲེལ་བའི་ཐོག་ནས་ཨ་ནི་དེ་རིང་གང་ལྟར་བས་རྒྱལ་སྤྱིའི་ཚོགས་འདུ་འདྲ་བོ་ཞིག་གང་ལྟར་ཅིག་ཚོགས་བྱས། ད་དེ་གི་ཚོགས་འདུ་ད་ལྟ་དེ་ཧྥ་རན་སི་དང་མ་ཡིན་པ་ད་ལྟ་དེ་ཧྥ་རན་སི་དང་ཨ་ནི་རྒྱ་གར་གཉིས་དེར་ད་ཅིག་མཉམ་རུབ་ཀྱི་ཐོག་ནས་ཨ་ནི་གོ་སྒྲིག་བྱས་ཡོད་དུས་གང་ལྟར་ད་ཅིག་ཚོགས་འདུ་འདྲ་བོ་ཅིག་རེད་བྱས། ཨ་ནི་དེ་རིང་ཚོགས་འདུ་ཡིན་ཙམ་མ་ཡིན་ད་གང་ལྟར་དེ་གི་ཚོགས་འདུ་ལ་ཨ་ནི་རྒྱལ་ཁབ་མང་པོ་དེ་ད་ཅིག་སྲིད་འཛིན་སྲིད་བློན་ལས་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་མཐོ་རིམ་གྱི་འགོ་ཁྲིད་མཐོ་རིམ་གྱི་དེ་རིང་ད་མི་གལ་ཆེ་བོ་གང་ལྟར་ད་མང་པོ་ཤོར་ད་དེ་གི་ཚོགས་འདུ་ནང་གང་ལྟར་འོང་ཅིག་ལས་བྱས། ད་དེ་གི་ཚོགས་འདུ་ཚོགས་གི་མདོག་མདོག་གང་ལྟར་ད་ཅིག་ད་ལྟ་གི་དུས་རབས་ཡང་ད་ལྟ་གི་དུས་ཚོད་དེ་ད་ཅིག་མིས་བཟོས་རིག་ནུས་དེ་གང་ལྟར་ད་ཅིག་དུས་རབས་ཟེར་བ་ཅིག་གང་ལྟར་ཅིག་ཆེ་རུ་ད་དེ་ཡང་མདོག་མདོག་ང་ཚོ་ཁ་ལོ་ད་ཅིག་ང་ཚོ་ཉི་མ་ཉི་མའི་ལས་ཀ་ནང་ལ་ཨ་ནི་མིས་བཟོས་རིག་ནུས་དེ་ཞེ་པོ་ཅིག་ཤུགས་ཆེ་བོ་ཅིག་སླེབས་ཡོད་བ། ཡང་མ་དེའི་གང་ལྟར་བས་ད་ཅིག་འགྱུར་བ་ཞེ་པོ་ཅིག་གང་ལྟར་ཅིག་བཏང་གི་རེད་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་ད་ལྟའི་ཆར་མིས་བཟོས་རིག་ནུས་དང་འབྲེལ་བའི་ཐོག་ནས་ད་རྒྱལ་སྤྱིའི་གི་ཁྲིམས་ཅིག་བཟོ་དགོས་ཡོད་དེ་འདྲའི་གང་ལྟར་བས་གླེང་སློང་མང་པོ་ཞེ་པོ་ཅིག་སླེབས་ཡོད་རེད་བ། གལ་སྲིད་ད་མིས་བཟོས་རིག་ནུས་སྒང་ལ་རྒྱལ་སྤྱིའི་ཁྲིམས་ཅིག་བཟོ་མ་ཐུབ་ན་ཨ་ནི་མིས་བཟོས་རིག་ནུས་དེ་གིས་མི་ལ་ཕན་ཐོགས་ལས་གནོད་སྐྱེལ་ཉེན་ཁ་འདུག་ལབ། ད་དེ་ལབ་མཁན་དང་ད་གང་ད་ག་སང་ཚོ་ད་ཅིག་མིས་བཟོས་རིག་ནུས་བེད་སྤྱོད་བྱེད་མཁན་ཙམ་མ་ཡིན་པ་མིས་བཟོས་རིག་ནུས་བཟོ་མཁན་གང་ལྟར་མི་དེ་ཚོ་གི་མཁས་དབང་ཚོས་དེ་སྐད་ཆ་བཤད། ད་དུང་གང་ལྟར་མིས་བཟོས་རིག་ནུས་སྒང་ལ་དེ་འདྲས་ཀྱི་ད་ཁྲིམས་ཅིག་དགོས་རེད་བ། འོ་དེ་འདྲས་གང་ལྟར་ད་ཁྲིམས་དགོས་པའི་གནས་སྟངས་ལ་གཞིགས་བྱས་ད་ད་དགོང་དུ་ད་ཧྥ་རན་སི་ནང་ལ་ཚོགས་འདུ་ཚོགས། ཨ་ནི་ཚོགས་འདུ་ཚོགས་ཡ་ཙམ་མ་ཡིན་ད་དེའི་སྒང་ལ་ད་རྒྱལ་ཁབ་མང་པོས་གྲོས་བསྡུར་བྱས། གྲོས་བསྡུར་ག་རེ་ཟེར་ན་ད་ང་ཚོ་མཉམ་རུབ་ཐོག་ནས་ཁྲིམས་ག་འདྲ་བཟོ་འདུག་ལབ་རེད། མཉམ་རུབ་ཐོག་ནས་ད་དེ་བཀག་འགོག་བྱས་སོང་ར། མཉམ་རུབ་ཐོག་ནས་དེ་གང་ལྟར་བས་ད་འགྲོ་སྟངས་ཚོ་སྒང་ལ་ཁྲིམས་ག་འདྲ་བཟོ་ལ་འདི་སྒང་གང་ལྟར་ཅིག་གྲོས་བསྡུར་འདྲ་གང་ལྟར་ཅིག་བྱས་བྱས། ད་ཡིན་ན་མདང་དགོང་དང་དེ་འདྲ་གྲོས་བསྡུར་བྱས་ནས་མཐའ་མ་དེ་ལ་ཨ་ནི་འདི་དེ་ད་གང་ཚོ་ཁ་གསལ་དེ་མིས་བཟོས་རིག་ནུས་སྒང་ལ་ད་ཁྲིམས་བཟོ་ཡ་བཟོ་ར་འདི་སྒང་ལ་ད་ཅིག་ད་གང་ལྟར་ཁ་གཅིག་ཏུ་ཐོག་གང་ལྟར་ད་ཅིག་ཕེ་འགྲོ་ལུགས་འགྲོ་སྟངས་སྒང་ལ་ད་ཅིག་ཁྲིམས་བཟོ་ཡ་དེ་སྒང་ལ་ད་མཐའ་མ་དེ་ལ་ཨ་རི་དང་དབྱིན་ཇི་གིས་ཁས་ལེན་བྱས་ཡོད་མ་རེད། གང་ལྟར་ཁོ་གཉིས་ངོས་ནས་ད་དེ་སྒང་ལ་མཚན་རྟགས་རྒྱག་གི་མེད། ག་ཟེར་ན་ད་ལྟ་དཔེར་ན་ད་མདང་དགོང་ད་ལྟ་ཚོགས་འདུ་ནང་ལ་ད་ལྟ་ཨ་རི་གི་སྲིད་འཛིན་གཞོན་པ་ཇེ་ཌི་ཝེན་སི་གིས་གཏམ་བཤད་བྱས་འདུག་གཏམ་བཤད་ནང་ག་རེ་ལབ་ཟེར་ན། ད་ལྟ་ཨ་རི་འདྲ་བོ་གི་དེར་ད་ཅིག་ག་ཟེར་དེ་མིས་བཟོས་རིག་ནུས་ལབ་མཁན་གྱི་ད་ཅིག་འཕེལ་རྒྱས་དང་ལྟ་སྟངས་དེ་རྦད་དེ་ཚད་མེད་རྒྱུ་ལྟ་ཡས་ཟེར་འདུག་བྱས་ན་ད་དེའི་སྒང་ལ་ད་དེའི་སྒང་ལ་ཡང་ཁྲིམས་འདྲ་ཅིག་བཟོས་ཡ་དེའི་སྒང་ལ་ཡང་བས་གང་ལྟར་སྟངས་འཛིན་འདྲ་ཆགས་ཡ་ན་ཨ་ནི་དེ་གི་གང་ལྟར་འཕེལ་རྒྱས་ཀྱི་ལམ་པ་དེ་བཀག་གི་ཡ་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་ག་རེ་ལྟ་ཡས་ཟེར་ན་ད་དེ་རྦད་དེ་དེ་ལ་ཚད་མེད་རྒྱུ་གི་དེ་འདྲ་གང་ལྟར་ཡར་རྒྱས་འགྲོ་ཡི་བ། ཡང་མ་དེ་རྦད་དེ་གོ་སྐབས་འདྲ་ཅིག་ལ་བརྩི་གི་ཟེར་བ། འོ་དེ་འདྲའི་སྐབས་སུ་ཨ་ནི་དེ་ད་ལྟ་མིས་བཟོས་རིག་ནུས་ཀྱི་ད་ཅིག་འཕེལ་རྒྱས་དེ་སྒང་ལ་ད་རྒྱལ་སྤྱིའི་ཁྲིམས་འདྲ་བཟོ་ཡ་ན་ཨ་ནི་དེ་སྒང་ལ་ད་ཅིག་མིས་བཟོས་རིག་ནུས་ འཕེལ་རྒྱས་བཏང་མཁན་གྱི་ད་གང་ལྟར་ཚོང་གཉེར་ཁང་དང་མི་སུ་ལ་གང་ལྟར་བཀག་འགོག་བྱ་རྒྱུ་རོ་ཅིག་བྱ་རོ་འོ་དེ་འདྲ་སོང་ཙང་ཨ་ནི་དེ་ལ་གང་ལྟར་ཅིག་རྒྱབ་སྐྱོར་མེད་པའི་ཨ་ནི་དེ་འདྲ་གང་ལྟར་ད་གཏམ་བཤད་བྱས། གཏམ་བཤད་བྱས་མ་དེ་འདྲ་གང་ལྟར་མཚན་རྟགས་ཡང་གལ་ཅིག་རྒྱབ་ན་དེ་ཙམ་མ་ཡིན་པར་ང་ཚོ་ག་ཟེར་དེ་ད་ལྟ་ཇེ་ཌི་ཝན་སི་ངོས་ནས་ད་ལྟ་ཡུ་རོབ་ཀྱི་ད་རྒྱལ་ཁབ་ཡུ་རོབ་སྤྱི་མཐུན་ཚོགས་པར་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་གཏམ་གང་ལྟར་མ་བདེ་བའི་གཏམ་བཤད་ཤུགས་ཆེ་བྱས། ག་ཟེར་ན་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་མི་སེར་ནས་ག་ལ་གང་འཚམ་ཅིག་ད་ལྟ་ཡུ་རོབ་ནང་ལ་བེད་སྤྱོད་བྱས་ལ་ཨ་ནི་ཡུ་རོབ་ཀྱི་ཁྲིམས་མང་པོ་ཞེ་པོ་ཅིག་གང་ལྟར་ཟེར་བ་འོ་དེ་འདྲ་སོང་ཙང་དེ་ཚོ་ཅིག་འགྲིག་གི་མེད་ཟེར་བ། ཨ་ནི་དེ་ཚོ་ཏག་ཏག་བསྡད་མེད་གང་ལྟར་ད་ཅིག་གང་ལྟར་ཁོ་རང་གི་ད་བསམ་འཆར་ཤུགས་ཆེ་བོ་འདྲ་ཅིག་གང་ལྟར་དེ་རེད་བ། འོ་དེ་བལྟས་པ་ད་རྡོག་རྡོག་གང་ལྟར་མཐའ་མ་དེ་ལ་ཨ་རི་དང་ཨ་ནི་དབྱིན་ཇི་དེ་ག་ལ་གང་ལྟར་མཚན་རྟགས་འདྲ་བོ་ཅིག་གས་རྒྱབ་མི་འདུག་ད་དེ་ཡང་དཔེར་ན་སྤྱིར་བཏང་ད་ང་ཚོ་ག་ཟེར་དེ་ད་རྒྱ་གར་རེད། ཧྥ་རན་སི། རྒྱ་མི་ག་ད་ཁོང་ཚོ་ཚང་མ་ག་ནི་ད་དེ་ལ་རྒྱབ་སྐྱོར་གྱི་མཚན་རྟགས་འདྲ་རྒྱབ་བྱས་དེ་ཡིན་ན་ད་གང་ལྟར་ཨ་རི་དང་ཨ་ནི་ད་ལྟ་ག་ཟེར་དེ་དབྱིན་ཇི་གཉིས་ཀ་ནས་གང་ལྟར་ཅིག་རྒྱབ་མི་འདུག་ད་ཡིན་ན་རྗེས་ལ་གང་ལྟར་ད་ཅིག་རྒྱག་གི་མི་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཨ་ཆ་ད་ཞིག་འོ་ལགས་སོ། ད་དེ་རིང་ཕར་ཅིག་ག་ཟེར་དེ་ད་བརྙན་ཐུང་ནང་དེར་ད་ཅིག་སྐད་ཆ་བཤད་གནད་དོན་གལ་ཆེ་གསུམ་དེ་སྐོར་ལ་ད་དེ་རིང་ཕར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་དེ་འདྲ་བཟོ་ཚར་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་གནངས་མཇལ་ཡོང་།